དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་4་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དད་ལྡན་པ་ཁག་ཅིག་ལ་འདི་ལོའི་མཇལ་ཁ་ཐོག་མ་དེ་བསྩལ་གནང་མཛད་སོང་། གཞན་ཡང་མཇལ་བཅར་བའི་ཁྲོད་རོ་མེ་ནི་ཡའི་Danubis University of Galati ཞེས་པའི་མཐོ་སློབ་ཀྱི་སྐུ་ཚབ་ཁག་ཅིག་ནས་༸སྐྱབས་མགོན་ཆེན་པོ་མཆོག་ལ་མངོན་བསྟོད་གཟེངས་རྟགས་ཤིག་འབུལ་བཞེས་མཛད་འདུག་ཅིང་། སྤྱིར་མགོན་པོ་མཆོག་ཡོ་རོབ་ཀྱི་རྒྱལ་ཁབ་རོ་མེ་ནི་ཡར་གདན་འདྲེན་ཞུ་འཆར་ཡོད་ཀྱང་མགོན་པོ་མཆོག་གི་དགུང་ལོའི་གནས་བབ་ཀྱིས་ཕེབས་ཐུབ་མེད་པ་རེད་འདུག། དེ་རིང་གི་མཇལ་བཅར་བའི་ཁྲོད་ནས་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་དང་གཞན་དད་ལྡན་པ་ཁག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་འབྲེལ་བའི་བཀའ་འདྲི་ཞུས་པར་ཁོང་རྣམས་ཀྱིས་གསུངས་དོན་ལ། ད་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཁང་གིས་ད་ལྟ་བར་དུ་ལོ་8་རིང་ག་ད་2017་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་བཀའ་དྲིན་བསྐྱངས་པ་རེད། དེ་ནས་བྱས་པ་ཅིག་གིས་ད་ལྟ་བར་དུ་ཨ་ནི་སློབ་ཕྲུག་ག་ཚོད་ཐོན་ཡོད་མེད། ཨ་ནི་ད་ལྟ་དགེ་རྒན་དང་ལས་བྱེད་སློབ་ཕྲུག་ཞལ་གྲངས་ག་ཚོད་ཡོད་མེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ནམ་རྒྱུན་ནས་བཀའ་དགོངས་ལམ་སྟོན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་གྲུབ་འབྲས་གཟེངས་སུ་ཐོན་པ་དེ་ད་རེས་ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་ཡང་འབུལ་ལམ་ཞུ་གི་ཡོད་ཅེས་འདི་སྙན་སེང་ཞུ་ཡ་བྱུང་། བོད་རྒྱལ་ལོ་2152་བོད་ཟླ་དང་པོའི་ཚེས་པ་6་དང་ཨ་ནི་སྤྱི་ཚེས་5་ཉིན་མོ་འདི་ད་ལྟ་དཔལ་ལྡན་དགའ་ལྡན་ཕོ་བྲང་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཨ་ནི་རྒྱལ་སྤྱིའི་ད་ང་ཚོ་རྣམ་ཟུར་ཐུན་མོང་བྱས་ནས་སྡེ་ཁག་གསུམ་གྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་དགུང་གྲངས་90་ལ་ཕེབས་པའི་གོ་སྟོན་གྱི་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་རེད། ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་ཆོ་ག་དེ་ཡང་རྒྱལ་མཆོག་ལྔ་པ་ཆེན་པོའི་ད་ལྟ་དག་སྣང་25འི་ནང་ཚན་གྱི་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་རེད། ཆོ་ག་ཁོ་རང་གི་མཚན་ལ་ཡང་ཨ་ནི་གཟིམ་ཆུང་བརྟན་བཞུགས་བྱས་ནས་ཞུ་གི་ཡོད་པ་ནང་བཞིན་བྱས་ནས་ད་ལྟ་བརྟན་བཞུགས་ཕུལ་ཡོད་དེ་གཟིམ་ཆུང་རང་ལ་ཡང་ཨ་ནི་བརྟན་བཞུགས་བསྟར་འབུལ་ཞུ་གི་ཡོད་རེད། ད་བརྟན་བཞུགས་བསྟར་འབུལ་ཞུ་ཡ་དེའི་ནང་ལ་ཕལ་ཆེར་དགའ་ལྡན་ཕོ་བྲང་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཨ་ནི་ད་ལྟ་འཛམ་གླིང་ཤར་ནུབ་ཀུན་ལ་གནས་པའི་རྣམ་ཟུར་ཐུན་མོང་བྱས་ནས་ཕལ་ཆེར་མི་གྲངས་1000་ཙམ་ཅིག་གིས་ད་འདི་ནང་ལ་ཕེབས་ཞུགས་གནང་ཡོད་རེད། ད་ལོ་དེ་བརྟན་བཞུགས་ལ་རྐང་དགའ་ལྡན་ཕོ་བྲང་རེད། ཨ་ནི་ད་ག་ནང་བཞིན་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་། དེའི་ཐོག་ལ་ད་ལྟའི་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་སྔས་མ་བཞུགས་མྱོང་མཁན་གྱི་ང་ཚོ་ད་རྣམ་ཟུར་ཟེར་དགོས་རེད། བྱས་ཙང་ང་ཚོ་དེ་འཛོམས་བྱས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ད་ལྟ་དེ་བརྟན་བཞུགས་ཕུལ་ཡ་རེད། དེའི་གི་སོང་ཙང་ད་ལྟ་དེ་ང་ཚོ་དེ་དེ་རིང་མཇལ་ཁ་འདུག་བྱས་བྱས་གནང་བ་རེད། བརྟན་བཞུགས་རང་ད་གནངས་ཉིན་ག་རེད། དེ་མཇལ་ཁ་བྱས་དཔེ་མི་སྲིད་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་། དེ་རིང་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེའི་བརྟན་བཞུགས་ལ་ང་ཚོ་དགའ་ལྡན་ཕོ་བྲང་། གཙོ་བོ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་། ཨ་ནི་ང་ཚོ་རྣམ་ཟུར་པོ་ཡོད་རེད་བ། ང་ཚོ་ཐུན་མོང་གི་བརྟན་བཞུགས་འོག་ཏུ་བཅར་ཡིན། ད་རང་ཞུ་ག་དེ་མཇལ་ཁ་དཔེ་མི་སྲིད་པའི་མཇལ་ཁ་ཡག་པོ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་2017་ལོར་སེང་ལྡེང་སྐུ་ཆེ་ཆིབས་བསྒྱུར་གནང་སོང་། དེ་དུས་གཅིག་མཇལ་སོང་བ། དེ་ནས་ནམ་མ་དེ་མཇལ་ཡ་བྱུང་མ་སོང་། འདི་རྒྱུན་རིང་པོའི་རྗེས་ཅིག་མཇལ་རུང་ཚོར་བ་དམིགས་བསལ་ཞེ་པོ་ཅིག་དགའ་བོ་སྐྱིད་པོ་གང་ག་ཆ་ཚང་བྱུང་། ད་བསོད་བདེ་ཆེན་པོ་བྱུང་། It was truly one of a kind of experience. དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བ་དེ་དངོས་གནས་ཐུན་མོང་མ་ཡིན་པའི་ཉམས་མྱོང་ཞིག་བྱུང་སོང་ལ། བྱིན་རླབས་ཡང་ཧ་ཅང་ཆེན་པོ་བྱུང་། ང་འདྲ་བའི་གཞོན་སྐྱེས་གཞན་ལའང་གོ་སྐབས་དེ་འདྲ་བྱུང་བའི་རེ་བ་ཡོད། ང་ཚོར་མཇལ་ཁའི་གོ་སྐབས་གནང་བར་བཀའ་དྲིན་ཆེན་པོ་ཚོར་གྱི་འདུག་ཅེས་ཞུས་པར། མགོན་པོ་མཆོག་ནས་དབུ་གཡུག་གཡུག་གནང་ནས་བཞད་མོ་བཞད་ནས་བཞུགས་སོང་། དེ་རིང་གི་ཚོར་བ་དེ་བརྗོད་དཀའ་བ་ཞིག་འདུག། ཡིད་བཞིན་ནོར་བུ་མཇལ་སོང་། བསྟན་འཛིན་རྒྱ་མཚོ་མཇལ་སོང་། གངས་རི་རི་བོས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ད་དེ་རིང་བློ་བདེ་སོང་། ང་དགེ་སློང་ཤི་ཀ་ལ་ཀ་ལ་རིན་པོ་ཆེ་མཇལ་སོང་། ད་བློ་བདེ་སོང་། ད་ཕྱི་མའི་ལམ་སྣེ་མཛད་མཁན་རེད་རིན་པོ་ཆེ་ཞིག་ག་ནས། ད་ཚང་མ་བློ་བདེ་སོང་། ཐུགས་རྗེ་ཆེ་ཁྱེད་རྣམ་པ། ད་ནམ་རྒྱུན་ང་ཚོ་སེམས་པ་དེ་ཏིས་ཕུ་སུ་དོག་པོ་འདྲ་བོ་སོ་སོ་ག་རེ་ད་གང་ཅི་འདྲ་མི་འདྲ་བསམ་བསྡད་ཀྱི་ཡོད་ར་ལ། ཅིག་ང་ཚོ་ཅིག་འཚོ་བ་ཅིག་སྐོར་ནས་ཅིག་བསམ་གི་རེད། ཕྲུ་གུ་ཕ་མ་གི་སྐོར་ནས་ཅིག་བསམ་གི་རེད། དེ་རིང་ག་རེ་ལ་ད་ང་ཚོ་སངས་རྒྱས་ཁོང་ངོ་མ་མཇལ་བ་ད་ཅིག་ལྷོད་ལྷོད་འདྲ་བོ་ཅིག་ཅིག་སེམས་ལྷོད་བདེ་བོ་འདྲ་བོ་ཅིག་ཆགས་སོང་ར། ཨིན་འདྲ་འདྲ་བོ་ཅིག་ཚོར་སྣང་སྐྱེས་སོང་ར། དེ་རིང་མཇལ་བཅར་བ་300་ལྷག་ཡོད་པའི་ནང་ནས་200་ཙམ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་ལས་སློབ་ཕྲུག་དང་རྣམ་ཟུར་ཁག་ཅིག་ཕེབས་འདུག། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་དང་སྟབས་བསྟུན་བོད་ཟླ་དང་པོའི་ཚེས་6་ཕྱི་ལོ་2025་ཕྱི་ཟླ་3་པའི་ཚེས་5་རེས་གཟའ་ལྷག་པའི་ཉིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་རྣམ་ཟུར། དེ་བཞིན་དགའ་ལྡན་ཕོ་བྲང་གི་ལས་བྱེད་དང་ལས་བྱེད་ཟུར་པ་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་རྒྱུ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།